ཡ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རེས་གཟའ་ཉི་མ་ཡིན་དུས་ཙམ་པ་ཕལ་ཆེར་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་སོ་སོའི་གི་དགའ་ཉེ་སྤུན་མཆེད་མཉམ་དུ་ལྷོད་ལྷོད་བྱས་ནས་བཞུགས་ཡོད་ཀྱི་རེད། ད་ང་ཚོ་འདི་ལ་ཡ་སྤྱིར་བཏང་དེ་རིང་གཟའ་ཉི་མ་བྱས་རོགས་པ་མཉམ་དུ་འདུག་བྱས་ནས་ཧ་ཧུ་བྱས་ནས་ཕྱི་ལོགས་ལ་འཁྱམ་ག་འགྲོ་ཡ་གི་འཆར་གཞི་བཟོ་འདྲ་ཞིག་བསྒྲིགས་པ་ཡིན་ད་རེད་བ། ད་ཡིན་ནའི་ལས་དེ་རིང་གནམ་གཤིས་གྲང་ལྡན་གྲང་དྲགས་ནས་ཨ་ནི་འདུག་བྱས་ནས་ཕྱི་ལོགས་ལ་འགྲོ་ཡ་དེ་འདྲ་གི་བྱུང་ས་མ་རེད། དེ་ཡིན་དུས་ཙམ་པ་ད་སྤྱིར་བཏང་ད་ལྟ་ངེད་ཀྱི་བརྙན་ཐུང་གཟིགས་མཁན་ནང་ལོགས་ལ་ཡ་ཝཱ་ར་ཎ་སི་གི་སློབ་ཕྲུག་དང་ཝཱ་ར་ཎ་སི་སློབ་ཟུར་དེ་འདྲ་ཡོད་པ་ཡིན་ན་ཕལ་ཆེར་མཁྱེན་མདོག་ཁ་པོ་རེད། ད་ཝཱ་ར་ཎ་སི་དེ་ལ་ཡ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ད་ག་རེ་འདུག་ཞུས་པ་ཡིན་ན་ཡང་དབྱར་ཁ་གནམ་གཤིས་ཚ་བའི་དུས་ཚོད་དེ་ལ་ཡ་ཚ་ནས་ཚ་ཚོད་མི་འདུག་བ། དགུན་ཁ་གྲང་བའི་དུས་ཚོད་དེ་ལ་ཡང་གྲང་ནས་གྲང་ཚོད་མི་འདུག་ད་དེ་ལ་ཡ་ཅིག་ག་ལབ་དགོས་རེད། ཁོད་སྙོམས་པོ་བཟོ་འདྲ་དེ་འདྲ་ཁྱོན་ནས་མི་འདུག་དེ་ཡིན་དུས་ཙམ་པ་ཡང་ད་ལྟ་དགུན་ཁ་ཡིན་པ་བྱས་གནམ་གཤིས་ཧ་ལས་པའི་གྲང་མོ་རེད་ཤག་དེ་རིང་དམིགས་བསལ་གྱི་དཔེ་གྲང་མོ་འདུག་ཨ་ནི་གོ་ཐོས་ལ་ཡ་ད་ལྟ་དེ་ང་ཚོའི་གི་སློབ་ཕྲུག་རྙིང་པ་དེ་ཚོ་བཤད་ཡ་བྱས་སོང་ན་ཨ་ནི་ཝཱ་ར་ཎ་སི་དགུན་ཁ་གནམ་གཤིས་གྲང་མོ་ཞིག་སྟོན་ཡོང་དུས་ཙམ་པ་ལ་ཡ་ཨ་ནི་རུས་ཟུག་རྒྱག་ཡ་གི་ན་ཚ་དེ་འདྲ་ཡོང་གི་རེད་ཟེར་དེ་འདྲ་བཤད་ཀྱི་འདུག་ར་བ། ད་ཡིན་ནའི་ད་ལྟའི་ཆ་ལ་དམིགས་བསལ་གྱི་དེ་འདྲ་གི་དཀའ་ངལ་ཟེར་མཁན་འཕྲད་མ་སོང་། མ་འོངས་པ་མ་འཕྲད་པའི་རེ་བ་བྱེད་ཀྱི་ཡོད། ལགས་སོ། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་དང་མཉམ་སྤྱོད་ཞུ་ཡ་གི་བརྙན་ཐུང་འདི་ག་རེའི་སྐོར་ལ་ཡིན་ཞུས་པ་ཡིན་ན་རྩ་བའི་རྣམ་པ་ཚོས་ངེད་ཀྱི་བརྙན་ཐུང་གི་ཁ་བྱང་ལ་གཟིགས་ནས་མཁྱེན་ཡོད་ཀྱི་རེད། ད་ད་ལྟ་ང་རང་ཚོ་སྤྱི་ཚོགས་ཀྱི་དྲ་ལམ་ཟེར་ནས་མི་འདུག་སྤྱི་ཚོགས་ཀྱི་བརྒྱུད་ལམ་ཁག་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་གསར་འགྱུར་ཟེར་ནས་མི་འདུག་ད་གནས་ཚུལ་ས་ཁྱབ་རྡོ་ཁྱབ་འགྲོ་བཞིན་པ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་པ་ཡིན་ན་ཨ་ནི་ང་རང་ཚོ་2027་ལོ་གི་ཨ་ནི་བོད་པའི་མཛངས་མ་ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་མོ་རང་ཉེ་ཆར་ད་ལྟ་གོ་ལའི་མཛངས་མའི་འགྲན་བསྡུར་དེའི་ཐོག་ལ་ཡ་མཉམ་ཞུགས་གནང་བཞག་ཨ་ནི་ད་ལོ་གི་2023་དང་24་ལོ་གི་གོ་ལའི་མཛངས་མའི་འགྲན་བསྡུར་དེའི་གོ་སྒྲིག་ཚོགས་ཆུང་འདི་ད་ལྟ་ཕལ་ཆེར་ཝེད་ནམ་དང་ཨ་ནི་ཀམ་བོ་ཌི་ཡ་ཟུང་འབྲེལ་བྱས་ནས་གོ་སྒྲིག་གནང་གི་ཡོད་ས་རེད། དེ་སོང་ཙང་ཨ་ནི་ཁོང་རྣམ་པ་ཚོས་ཀྱི་གོ་སྒྲིག་ཚོགས་ཆུང་གི་ཆ་རྐྱེན་གཞིར་བཟུང་གིས་ད་ལྟ་ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་མོ་རང་དེའི་ཐོག་ལ་མཉམ་ཞུགས་གནང་ནས་ཆ་རྐྱེན་ཚང་མའི་ཐོག་ལ་ཡ་ཨ་ནི་ཆ་རྐྱེན་འཛོམས་པ་འདྲ་བོ་ཅིག་ཆགས་ནས་མོ་རང་དེའི་སྒང་ལ་ཡ་ཚུད་ཐུབ་པ་བྱུང་ཤག་རེད་བ། ད་ཡིན་ནའི་ལས་བློ་ཕམ་དགོས་ཡ་གི་གནས་ཚུལ་ཅིག་ལ་ཡ་ཨ་ནི་བསྟན་འཛིན་དཔལ་སྒྲོན་ལགས་མོ་རང་ད་ལན་མཛངས་མའི་འགྲན་བསྡུར་འདི་ནང་དངོས་སུ་མཉམ་ཞུགས་གནང་པའི་སྐབས་སུ་སྟབས་མ་ལེགས་པ་ཅིག་ལ་རྒྱ་ནག་གཞུང་གི་ཤུགས་རྐྱེན་སླེབས་བྱས་ཨ་ནི་ཅིག་ག་ལབ་དགོས་རེད། བསྟན་འཛིན་དཔལ་སྒྲོན་ལགས་མོ་རང་ད་ལན་གྱི་འགྲན་བསྡུར་དེ་ནས་མར་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། ད་འདི་ཆགས་དགོས་ཡ་གི་རྒྱུ་མཚན་ག་འདྲས་ཅིག་ལ་ཐུག་ཡོད་རེད་ལབ་པ་ཡིན་ན། ད་ལན་གྱི་འགྲན་བསྡུར་དངོས་གཞི་འདི་ཨ་ནི་ད་ལྟ་ཝེད་ནམ་ལ་ཚོགས་ཡ་འདི་གཏན་འཁེལ་བ་བྱས། ཡིན་པ་ཡིན་ནའི་ལས་ཉིན་དང་པོའི་གི་ད་ལྟ་ལས་རིམ་འདི་ཀམ་བོ་ཌི་ཡ་ལ་འདུག་བྱས་ནས་ཚོགས་གནང་ཡོད་རེད། སྐབས་དེ་དུས་ཙམ་པ་ཉིན་དང་པོའི་ལས་རིམ་འདི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། སྐུ་ཚབ་ཚང་མ་ལོག་གིས་སོ་སོ་གི་ངོ་སྤྲོད་བྱེད་ཡ་གི་ལས་རིམ་དེ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཙམ་པ་བསྟན་འཛིན་དཔལ་སྒྲོན་ལགས་མོ་རང་རང་གིས་ཅིག་བོད་པའི་སྐུ་ཚབ་མཚོན་ཡ་ཆེད་དུ་ཨ་ནི་བོད་ཆས་གཙང་མ་གྱོན་ཡ་དང་། ད་ག་ནང་བཞིན་གྱི་བོད་པའི་གི་རྒྱལ་ཁབ་ཀྱི་མིང་ཡོད་པའི་གི་དཔུང་རྟགས་བཏགས་ཡ་དང་། ད་ག་ནང་བཞིན་གྱི་ངོ་སྤྲོད་གཏམ་བཤད་ཀྱི་སྐབས་སུ་ཙམ་པ་ལ་ཡ་ཨ་ནི་རང་ཉིད་བཙན་བྱོལ་བ་ཅིག་ཡིན་པ་དང་། ལྷག་པར་དུ་གཏམ་བཤད་ཀྱི་མཐའ་མ་དེ་ལ་ཡ་ཨ་ནི་ཅིག་བོད་རྒྱལ་ལོ་ཟེར་ཡ་གི་བསྒྲགས་ཚིག་དེ་འདྲ་བསྒྲགས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་རྒྱ་ནག་གཞུང་ལ་ཡ་གནོན་ཤུགས་ཤུགས་ཆེན་པོ་ཞིག་སྤྲད་ཙང་ཨ་ནི་ད་ལན་གྱི་ཅིག་འགྲན་བསྡུར་དེའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་གནོན་ཤུགས་དེ་སླེབས་ནས་ཨ་ནི་མོ་རང་ཕྱིར་འཐེན་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཡོད་རེད་བ། ད་འདི་ངས་རྒྱུ་མཚན་ག་རེ་འདྲ་བོ་ཞིག་མཐོང་གི་འདུག་ལབ་ཡིན་ན། སྤྱིར་བཏང་བསྟན་འཛིན་དཔལ་སྒྲོན་ལགས་མོ་རང་2017་ལོ་ལ་ཡ་ཨ་ནི་ང་ཚོ་གི་གོ་ལའི་མཛངས་མའི་འགྲན་བསྡུར་ནང་ལ་འདུག་མཉམ་ཞུགས་གནང་ཡོད་རེད། སྐབས་དེ་དུས་ཙམ་པ་མོ་རང་ད་ལྟ་ང་ཚོ་རྩེ་ཕུད་20་གི་ཁོངས་སུ་ཚུད་ཡོད་རེད་བ། འདིའི་སྐབས་སུ་གནོན་ཤུགས་དང་ཤུགས་རྐྱེན་དམིགས་བསལ་དེ་འདྲ་གང་ཡང་བྱུང་ཡོད་མ་རེད། སླེབས་ཐུབ་ཡོད་མ་རེད། ད་ཡིན་ནའི་ད་ལན་ག་རེ་བྱས་ནས་སླེབས་རེད་ཟེར་ཡ་དེ། ད་ལན་ག་རེ་བྱས་ནས་སླེབས་རེད་ཟེར་ཡ་དེ་ངས་ག་རེ་བསམ་གྱི་འདུག་ལབ་ཡིན་ན། རྩ་བའི་ང་རང་ཚོ་ད་ད་ལྟའི་སྤྱི་ཚོགས་དེ་ཅིག་དྲ་རྒྱའི་དུས་རབས་ཅིག་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ཡ་བསྟན་འཛིན་དཔལ་སྒྲོན་ལགས་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་དང་མ་སོང་ནས་དྲ་རྒྱའི་ནང་ལོགས་ལ་ཡ་ཨ་ནི་ཧ་ལས་པའི་ཕོན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཚད་མཐོ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ད་ལན་གྱི་འགྲན་བསྡུར་འདིའི་ནང་བསྟན་འཛིན་དཔལ་སྒྲོན་ལགས་ལ་རྒྱབ་སྐྱོར་གནང་མཁན་དང་མ་སོང་ནས་དྲ་རྒྱའི་ནང་ལོགས་ནས་མོ་རང་བསྡོམས་བརྩིས་པ་ཡིན་ན་ད་ཅིག་ང་ཚོ་རིམ་པ་དང་མ་སོང་ནས་རིམ་པ་མཐོ་ཤོས་ལྔ་པ་ནང་སླེབས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་རྒྱ་ནག་གཞུང་གིས་ཏན་ཏན་ཅིག་གི་ག་ལབ་དགོས་རེད། ཨ་ནི་ཤུགས་རྐྱེན་ངན་པ་ཞིག་སྤྲད་ས་རེད་བསམ་ནས་དེ་འདྲས་ཀྱི་ཨ་ནི་གོ་སྒྲིག་ཚོགས་ཆུང་ལ་ཡ་ཁོང་ཚོས་ཀྱི་ཨ་ནི་གནོན་ཤུགས་སྤྲད་ཡ་དེ་འགོ་བཙུགས་པ་རེད་བསམ་གྱི་འདུག་རེད་བ། བྱས་ཙང་དེ་འདྲས་གནོན་ཤུགས་སྤྲད་ནས་མཐའ་མ་དེ་ལ་ཡ་ཨ་ནི་གལ་སྲིད་བསྟན་འཛིན་དཔལ་སྒྲོན་ལགས་མོ་རང་མུ་མཐུད་ནས་འགྲན་བསྡུར་འདི་ནང་ཞུགས་དགོས་ཀྱི་ཡོད་པ་ཡིན་ན། ངེས་པར་དུ་ཆ་རྐྱེན་དང་པོ་དེ་ག་རེ་རེད་ཤག་རྒྱལ་ཁབ་ཀྱི་མིང་དེ་བརྗེ་པོ་རྒྱག་དགོས་ཡོད་ཟེར་བ། གལ་སྲིད་མུ་མཐུད་ནས་གནས་དགོས་ཀྱི་ཡོད་ན་ད་ལྟ་ང་ཚོས་ཀྱི་Republic of China ལབ་ནས་ROC ལབ་ནས་རྒྱ་ནས་ཁྱོད་རང་མཉམ་ཞུགས་བྱས་པ་ཡིན་ན་བྱེད་ཆོག་གི་ཡོད་ཟེར་ཡ་གི་དེ་འདྲས་ཀྱི་ ཁོ་ཚོས་ཀྱི་ཆ་རྐྱེན་ཞིག་བཏོན་ཡོད་རེད། ད་ཡིན་པ་ཡིན་ན་དེ་ལ་ཡང་བསྟན་འཛིན་དཔལ་སྒྲོན་ལགས་མོ་རང་གིས་ཅིག་བརྩི་སྲུང་མ་བྱས་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མོ་རང་འདུག་བྱས་ནས་མར་ཨ་ནི་ཕྱིར་འཐེན་བྱེད་དགོས་ཡའི་གནས་སྟངས་ཅིག་ཆགས་ཡོད་རེད། རྩ་བའི་མོ་རང་སྒེར་གཅིག་ལ་ཡ་ད་ལན་གྱི་འགྲན་བསྡུར་དེ་ནས་མར་ཕྱིར་འབུད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ལ་ཡང་དངོས་གནས་བློ་ཕམ་པོ་བྱུང་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན་མོ་རང་གིས་འགྲན་བསྡུར་འདིའི་ཆེད་དུ་ལ་ཡང་མོ་རང་གིས་ད་ཅིག་གི་ཟླ་བ་མང་པོ་ཅིག་གི་གོང་ནས་ཅིག་གྲ་སྒྲིག་གནང་ཡོད་རེད། ད་ག་ནང་བཞིན་གྱི་ད་ལན་འགྲན་བསྡུར་འདིའི་ནང་ལོགས་ལ་ཡ་ཨ་ནི་གྲུབ་འབྲས་བཟང་པོ་ཞིག་ཐོན་ཐུབ་ཡ་གི་མོ་རང་གི་བསམ་བློའི་ནང་ལོགས་ལ་གདེང་ཚོད་དང་གྲ་སྒྲིག་དང་མ་སོང་ནས་ཆ་ཚང་ཅིག་ཡོད་རེད་ངས་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་མོ་རང་གི་བསམ་པ་གཞིར་བཟུང་གི་ད་ལན་གྱི་གྲུབ་འབྲས་དེ་ཨ་ནི་བསམ་གྱིས་མི་ཁྱབ་པ་ཅིག་བྱུང་དུས་ཙམ་པ་ལ་ཡ་ཏན་ཏན་མོ་རང་མི་སྒེར་གཅིག་ལ་ཡ་ཨ་ནི་བློ་ཕམ་ཆེན་པོ་ཅིག་བྱུང་ཡོད་རེད། ཡིན་ནའི་ལས་ང་རང་ཚོ་བོད་མི་སྤྱི་ཡོངས་ཀྱི་ངོས་ནས་བཤད་པ་ཡིན་ན་ད་ལན་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་གནང་པའི་ཕྱག་ལས་དེ་དང་ཐག་གཅོད་དེ་དངོས་གནས་གཟེངས་སུ་ཐོན་པ་ཅིག་དང་ང་ཚོ་སྤོབས་པ་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཆགས་སོང་ལབ་ནས་ཞུ་ཡ་ཡིན་རེད་བ། ང་ཚོའི་སེམས་ནང་ལོགས་ལ་དུས་ནམ་ཡང་ད་ལན་གྱི་འགྲན་བསྡུར་འདིའི་ནང་ལོགས་ལ་ཁྱེད་རང་རྣམ་པར་རྒྱལ་བ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད་བ། ཨ་ནི་ལྷག་པར་དུ་ང་ལྟ་བུའི་གཞོན་སྐྱེས་ཅིག་རེད། དམིགས་བསལ་གྱི་ཨ་ནི་ང་རང་ཚོ་གི་ཅིག་གཞོན་ནུ་མ་ཚོས་ཡིན་པ་ཡིན་ནའི་ལས་ཁ་མིག་ཡར་ལྟ་བྱེད་དགོས་ས་གི་ཨ་ནི་གཞོན་སྐྱེས་ཅིག་ལ་ཡང་ངེད་ཀྱིས་དུས་རྟག་ཏུ་ངོས་འཛིན་ཞུ་གི་ཡོད། བྱས་ཙང་ད་འདི་ལྟ་བུའི་གི་རྒྱ་ནག་གཞུང་གི་འབྲེལ་ལག་དེ་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་འདུག་སེ་སླེབས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ལས་བཙན་བྱོལ་སྤྱི་ཚོགས་ནང་འདི་འདྲ་སླེབས་ཐུབ་ནི་མེད་པ། ད་འདིའི་ཤུགས་ལ་ཡ་བསམ་བློ་ཞིག་བཏང་པ་ཡིན་ན་བོད་ནང་ལོགས་ལ་ད་ག་འདྲས་སླེབས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡོད་པའི་བོད་མི་ཚོ་རྒྱ་ནག་དམར་པོའི་གཞུང་གི་འོག་ལ་ཡ་གནས་སྟངས་ག་འདྲས་ཅིག་ལ་ཡ་མྱངས་བསྡད་ཀྱི་ཡོད་རེད། འདི་ང་ཚོས་ཀྱི་ཤུགས་ལ་རྟོགས་ཐུབ་ཡ་གི་གནས་སྟངས་ཅིག་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ལབ་པ་ཡིན་ན། ང་རང་ཚོ་གི་སོ་སོའི་གི་ཁེ་ཕན་དང་སོ་སོའི་གི་བདེ་སྡུག་གཅིག་པོ་ལ་བསམ་བློ་བཏང་ཡ་མ་ཡིན་པ། ཨ་ནི་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ནུས་པ་མཉམ་སྤུངས་ཀྱི་ངང་ནས་སོ་སོའི་གི་འཐབ་རྩོད་དེ་ལ་ཡ་ཨ་ནི་རྩོད་ལེན་བྱས་པ་ཡིན་ན་ཏན་ཏན་གྲུབ་འབྲས་བཟང་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་ང་རང་ཚོ་བོད་པའི་གི་གཏམ་དཔེ་ནང་ལོགས་ལ་ཡོད་རེད། ལག་པ་གཅིག་གིས་རྡོག་པ་ཡོང་གི་མ་རེད་ཟེར་ཡ་དེ། གྲུབ་འབྲས་ཡག་པོ་ཞིག་ཐོན་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ཕན་ཚུན་གཉིས་ཆར་ལོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ། ཨ་ནི་ང་རང་ཚོ་ཚང་མ་ལོག་གིས་སོ་སོའི་གི་རང་དོན་དང་ཨ་ནི་རང་གི་བདེ་སྡུག་ལ་བསམ་བློ་བཏང་པ་མ་ཡིན་པ། ང་རང་ཚོ་བོད་པ་སྤྱི་པའི་གི་འཐབ་རྩོད་ལ་བསམ་བློ་བཏང་རྗེས་ཚང་མ་ལོ་གདུང་སེམས་མཉམ་སྐྱེད་རེད། ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གྱི་ངང་ནས་ཨ་ནི་སོ་སོའི་འཐབ་རྩོད་དེ་ལ་ཡ་མུ་མཐུད་ནས་ཨ་ནི་ཤུགས་སྐྱོན་རོགས་བྱེད། མུ་མཐུད་ནས་རྩོད་ལེན་གནང་རོགས་བྱེད། དེ་འདྲས་བྱས་པ་ཡིན་ན་ཉི་མ་གཅིག་ཏན་ཏན་ང་རང་ཚོ་ལ་གྲུབ་འབྲས་བཟང་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་རེད་བ། འདི་སོང་ཙང་ད་ལན་བསྟན་འཛིན་དཔལ་སྒྲོན་ལགས་མོ་རང་གིས་ཨ་ནི་མི་སྒེར་གཅིག་གི་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་དེ་འདྲས་ཅིག་སྒང་ལ་ཡ་ཨ་ནི་ང་རང་ཚོ་བོད་པའི་གི་གནས་སྟངས་དྲིལ་བསྒྲགས་བྱེད་ཐུབ་ཡ་དང་ཨ་ནི་རྒྱ་ནག་གཞུང་ལ་ཡ་གནོན་ཤུགས་དེ་འདྲས་སྤྲད་ཐུབ་ཡ་དེ་ངེད་ཀྱི་གཟི་བརྗིད་ཅིག་དང་སྤོབས་པ་ཅིག་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ང་རང་ཚོ་ལྷག་པར་དུ་གཞོན་སྐྱེས་རེད། དེའི་ནང་ལོགས་ནས་ཨ་ནི་གཞོན་ནུ་མ་ཚོས་ཀྱི་ཁ་མིག་ཡར་ལྟ་བྱེད་ས་གི་ཨ་ནི་བུད་མེད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་མོ་རང་གི་སྙིང་སྟོབས་དང་ལྷག་བསམ་ལ་ཡ་ངེད་ཀྱིས་རྗེས་སུ་ཡི་རང་ཞུ་གི་ཡིན། ལྷག་པར་དུ་དེའི་སྔོན་ལ་ཡ་བསྟན་འཛིན་དཔལ་སྒྲོན་ལགས་མོ་རང་ད་འགྲན་བསྡུར་ནས་མར་ཕྱིར་འཐེན་གནང་ནས་ཨ་ནི་ཨ་རི་གི་གནམ་ཐང་ལ་འབྱོར་བའི་སྐབས་སུ་ནིའུ་ཡོག་དང་ནིའུ་ཇེར་སི་གི་ཨ་ནི་བོད་རིགས་མི་མང་ཚོས་ཀྱི་ཨ་ནི་ཅིག་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་བསུ་ཞུ་ག་གང་མང་མང་ཕེབས་ཤག་འདི་དངོས་གནས་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་འདི་སོང་ཙང་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདུག་བྱས་ནས། ད་ལན་གྱི་ད་གོ་སྒྲིག་ཚོགས་ཆུང་རེད། དེ་དྲང་གཞག་མ་ཡིན་པའི་ཚོགས་པ་དེ་འདྲ་ལ་ཡ་ཨ་ནི་ངེས་པར་དུ་ཨ་ནི་དགག་པ་སྐྱོན་རོགས་བྱེད། ཨ་ནི་ད་ལན་གྱི་ད་ད་ལྟའི་ཆ་ལ་སྤྱི་ཚོགས་དྲ་ལམ་དེ་ཤུགས་ཆེན་པོ་ཡིན་དུས་ཙམ་པ་ཨ་ནི་སོ་སོ་གིས་ཞུ་ཞུ་བྱེད་མ་ཐུབ་པ་ཡིན་ནའི་ཨ་ནི་དྲ་རྒྱའི་ནང་ལོགས་ལ་ཡ་ད་ལན་གྱི་ད་ང་ཚོ་གི་གོ་སྒྲིག་ཚོགས་ཆུང་དེ་དྲང་གཞག་མ་ཡིན་པ་ཅིག་གསལ་སྟོན་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རེད་བ། དེ་འདྲས་བྱས་སོང་ན་ང་རང་ཚོ་གི་བདེན་པའི་མཐའ་གཅིག་ཏན་ཏན་སེལ་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་ང་ཚོ་སྐྱེ་བོ་རེ་རེ་བྱས་ནས་སོ་སོས་ག་རེ་བྱེད་ཐུབ་ཐུབ་དེ་ང་ཚོ་གིས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བྱས་ཙང་བསྟན་འཛིན་དཔལ་སྒྲོན་ལགས་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། སོང་ཙང་དེ་རིང་གི་མཉམ་སྤྱོད་ཞུ་ཡ་ལེ་ཚན་འདི་ག་ཙམ་ཡིན། ལྷན་རྒྱས་རྗེས་མའི་ལེ་ཚན་ནང་མཇལ་ཡོང་། སླད་མ་མཇལ་རིང་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ལྷའི་སྲས་ལས་ཡུལ་ཤེས་ཡོད། ཤུ་སྐྱིད་པོ་སེམས་ལས་ཁེབ་ཤེས་ཡོད། ཕ་མ་སྲས་ལས་གཉིས་ཤེས་ཡོད། འཆམ་འཆམ་སྲས་ལས་དྲིན་ཤེས་ཡོད། ལོ་གསར་ཚེས་ལས་ཉེ་དེ། ལག་དང་ཉོས་ས་བྲོས་འདྲེ།